བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་10དང་། ཕྱི་ལོ་2017ལོའི་ཟླ་བ་12པའི་ཚེས་པ་28རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཝཱ་ར་ཎ་སིའི་མཐོ་སློབ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུ་གཏན་འཁེལ་བའི་སྐོར་དང་། བོད་མིའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ཨ་རིར་ནང་མི་དང་མཉམ་འཛོམས་བྱུང་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་བསུ་གནང་བའི་སྐོར། སིམ་ལ་ས་གནས་འགོ་འཛིན་ལས་ཁུངས་དེ་སིམ་ལ་སྤྱི་ཁྱབ་ལས་ཁུངས་སུ་བསྒྱུར་བཅོས་གནང་བའི་སྐོར། ད་ག་ནང་བཞིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་སྐོར་གྱི་ཟབ་སྦྱོང་ཐོག་གསུང་བཤད་གནང་བའི་སྐོར་དང་། རུ་སོག་སྐུ་ཚབ་དོན་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སང་ཉིན་ཚེས་པ་29ཉིན་མོར། གནས་མཆོག་ཝཱ་ར་ཎ་སིར་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་ཝཱ་ར་ཎ་སིའི་ནང་དུ་ཚེས་པ་30དང་31ཉིན་སེམས་ཀྱི་ངོ་བོ་དང་སེམས་ཀྱི་བྱེད་ལས་ཞེས་པའི་ནང་ཆོས་དང་ཚན་རིག་གི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་རྒྱུ་རེད་འདུག་དེ་རྗེས་ཕྱི་ལོ་2018ཀྱི་ཟླ་བ་དང་པོའི་ཚེས་པ་1ཕྱི་ལོ་གསར་ཚེས་ཀྱི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཝཱ་ར་ཎ་མཐོ་སློབ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུ་གཏན་འཁེལ་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་། བོད་མིའི་སྒྲིག་འཛུགས་བཅས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་གཏན་འཁེལ་འདུག་མཛད་སྒོའི་ཐོག་༸གོང་ས་མཆོག་གིས་དབུས་ཝཱ་ར་ཎ་མཐོ་སློབ་ཀྱི་ངེས་སྟོན་པ་ཟུར་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་། དཔལ་ལྡན་སྲིད་སྐྱོང་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་ཆོས་རིག་བཀའ་བློན་བཅས་ཕེབས་བཞུགས་གནང་གཏན་འཁེལ་འདུག་ལ། རྒྱ་གར་གྱི་རིག་གཞུང་བློན་ཆེན་གཙོས་པའི་ཆེས་མཐོའི་མི་སྣ་ཁག་ཅིག་ཀྱང་ཕེབས་འཆར་འདུག་དུས་དྲན་མཛད་སྒོ་སྐོར་ལ་ཞིབ་ཕྲ་གོ་སྒྲིག་ཚོགས་ཆུང་གི་པད་མ་རྡོ་རྗེ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ཉི་མ་གཉིས་རིང་ག་ལ་ང་ཚོ་གི་འདི་རེད། འཛམ་གླིང་རྒྱལ་སྤྱིའི་ཚོགས་འདུ་ཅིག་གོ་སྒྲིག་ཞུས་བཞག་རེད། འདིའི་གོ་སྒྲིག་འདི་འདི་རེད། ག་ཚོད་རེད། སེམས་ཀྱི་བྱེད་ལས་སྐོར་ལ་འདི་ཨ་ནི་རྒྱ་གར་གྱི་ལྟ་གྲུབ་ཁག་ནང་ལ་ཡ་སེམས་ཀྱི་ངོ་བོ་དང་སེམས་ཀྱི་བྱེད་ལས་སྐོར་ག་འདྲ་ཡིན་མིན་ཅིག་དང་། དེའི་མཉམ་དུ་ལ་ཡ་ཨ་ནི་འདི་རེད། དེང་དུས་ཚན་རིག་གི་ཨ་ནི་སེམས་ཀྱི་ད་ངོ་བོ་དང་བྱེད་ལས་སྐོར་ག་འདྲ་ཡིན་མིན་འདི་གི་སྐོར་དུ་ལ་ཡ་དེ་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུས་ཡོད་རེད། འདིའི་ནང་ལ་ཕྱི་རྒྱལ་ནས་ཨ་རི་དང་ཨི་ཊ་ལི་དང་ཧྥ་རན་སི་དང་འདི་བ་ནས་ཨ་ནི་ཚན་རིག་འདི་འདྲ་དང་ད་ག་ནང་བཞིན་གྱི་ནང་ཆོས་ལ་མཁས་པ་འདི་འདྲ་གདན་འདྲེན་ཞུས་ཡོད་རེད། འདིའི་མཉམ་དུ་ལ་ཡ་ད་ང་ཚོའི་གི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་ནང་ལ་ད་སློབ་དཔོན་ཆེན་པོ་འདི་འདྲའི་པྲོ་ཕེ་སར་ཁོང་ཚོ་ང་ཚོའི་གདན་འདྲེན་ཞུས་བྱས་ཨ་ནི་རྒྱ་གར་གྱི་ལྟ་གྲུབ་ཀྱི་ཐོག་ལ་ཡ་རྒྱ་གར་གྱི་ལྟ་གྲུབ་ནང་ལོགས་ལ་ཨ་ནི་ག་འདྲ་ག་ཚོད་རེད། ད་སེམས་ཀྱི་གནས་སྟངས་སྐོར་ག་རེ་ཡིན་མིན། སེམས་ཀྱི་བྱེད་ལས་ག་རེ་ཡིན་མིན། སེམས་ཀྱི་ངོ་བོ་ག་རེ་ཡིན་མིན་དེའི་སྐོར་ལ་ཡ་འདུག་བྱས་ཨ་ནི་དེའི་ནང་ལ་ཡ་ནང་པའི་གི་ཐོག་ནས་ཤྲི་ལང་ཀ་ནས་ཕེབས་ཀྱི་ཡོད་རེད། འདི་གནས་བརྟན་སྡེ་པའི་གི་ལུགས་ལ་ཡ་ཨ་ནི་སེམས་ཀྱི་གནས་སྟངས་དང་སེམས་ཀྱི་བྱེད་ལས་དང་སེམས་ཀྱི་ངོ་བོ་ག་རེ་བཤད་ཀྱི་ཡོད། ང་ཚོས་ཀྱི་ད་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཨ་ནི་སེམས་ཀྱི་སྐོར་ལ་ག་རེ་བཤད་ཀྱི་ཡོད། འདི་འདྲས་སུ་བགྲོ་གླེང་སོགས་གནང་ཡ་རེད། ད་ག་ནང་བཞིན་ད་50དུས་སྟོན་དེ་ག་ལ་ཡ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཞིག་གནང་ཡ་རེད། ད་ག་ནང་བཞིན་རྒྱ་གར་ད་ང་ཚོས་ཀྱི་ད་འདི་ག་རེ་ཟེར་དགོས་རེད། སློབ་གྲྭ་འདི་ལ་ཡ་ཆེད་དུ་ད་ཆ་ཚང་གི་དངུལ་གྱི་རོགས་སྐྱོར་གནང་བསྡད་མཁན་གྱི་རྒྱ་གར་གཞུང་གི་ད་དེ་རིག་གཞུང་སྡེ་ཚན་ཡོད་རེད་བ། Culture Department། ཨོ་ཁོང་ཚོས་ཀྱི་ད་Culture Department གི་མི་ནི་སི་ཊར་ཕེབས་ཡ་གི་ང་ཚོས་རེ་བ་ཞུ་གི་ཡོད་རེད། དེ་མཉམ་དུ་ལ་ཡ་སྔོན་མ་ང་ཚོས་ཀྱི་སློབ་གྲྭ་འདི་ལ་འབྲེལ་བ་ཡོད་བསྡད་པའི་གི་ད་དེ་ཡོད་རེད། ག་རེ་ཟེར་དགོས་རེད། སི་ཀིམ་གྱི་གོ་ཝར་ནར་གནང་ཚར་མཁན་ཨ་ནི་ཌོག་ཊར་བི་བི་སིང་ཁོང་ཕེབས་ཀྱི་ཡོད་རེད། དེ་མཉམ་དུ་ལ་ད་ང་ཚོས་ཀྱི་བོད་ཀྱི་ད་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་བྱས་པ་ཡིན་ན་ད་ང་ཚོས་ཀྱི་དེ་བོད་གཞུང་གི་ག་ས་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་སྲིད་སྐྱོང་དང་ད་ག་ནང་བཞིན་གྱི་ཨ་ནི་ཚོགས་གཙོ་ཚོགས་གཞོན་ད་ག་ནང་བཞིན་ང་ཚོའི་གི་ད་སློབ་གྲྭ་དང་འབྲེལ་བ་ཡོད་བསྡད་པའི་གི་ཆོས་རིག་བཀའ་བློན་བཅས་འདུག་སེ་ཅིག་གནང་ཡ་རེད། དེ་མཉམ་དུ་ལ་ད་ང་ཚོའི་སློབ་གྲྭ་འདི་ལ་ཤིན་ཏུ་བཀའ་དྲིན་ཆེ་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་ཚོའི་དམིགས་བསལ་གྱི་གདན་འདྲེན་ཞུས་བྱས་འདུག་སེ་ཡོད་རེད། དེ་ནང་ལ་ཡ་ད་ང་ཚོའི་གི་སློབ་གྲྭའི་ངོས་ནས་བྱས་པ་ཡིན་ན་ཨ་ནི་དེ་འདྲ་ད་གང་ཅི་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་ཡ་གཅིག་བྱས། རྒྱ་གར་གཞུང་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་ཡ་གཅིག་བྱས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་ཡ་འདུག་སེ་བྱས་བྱས་འོ་དེ་འདྲ་ཞིག་ཡོད་རེད། ཕྱི་ཚེས་2ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་རེད་འདུག་བོད་མིའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་བོད་ནས་བྲོས་བྱོལ་རྗེས། ཉེ་ལམ་ཚེས་པ་25ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བདེ་འབྱོར་གྱིས་ནང་མི་དང་མཉམ་འཛོམས་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དགའ་བསུ་གནང་འདུག་མ་ཟད་པའི་དོན་གྲུབ་དབང་ཆེན་ལགས་ཀྱི་སྙིང་སྟོབས་དང་བོད་ཀྱི་རྩ་དོན་ཐོག་ལ་བྱས་རྗེས་བཞག་གནང་བར་བསྔགས་བརྗོད་ཡང་གནང་འདུག་དོན་གྲུབ་དབང་ཆེན་ལགས་དང་ཕྱག་རོགས་གྲྭ་མགོ་ལོག་འཇིགས་མེད་ལགས་གཉིས་ཀྱིས། ཕྱི་ལོ་2008ལོ་ལ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་མོ་སྐབས་དང་བསྟུན། འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཞིག་བཟོས་ཏེ། བོད་ནང་གི་བོད་མིའི་གནས་སྟངས་དང་མངོན་འདོད་ཁག་གསལ་སྟོན་བྱས་གནང་བར། རྒྱ་ནག་གཞུང་ནས་ཁ་བྲལ་རིང་ལུགས་ཀྱི་ལས་དོན་ནང་ཞུགས་ཡོད་ཚུལ་ཉེས་འཛུགས་བཀལ་ཏེ། ལོ་6་གི་རིང་ལ་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། ཕྱི་ལོ་2014་ལོར་བཙོན་འཇུག་དུས་ཡུན་ཚང་རྗེས་གློད་གྲོལ་ཐོབ་ནས་རང་ཁྱིམ་དུ་ཕྱིར་ལོག་ཐུབ་ཡོད་ཀྱང་། མུ་མཐུད་ལོ་ངོ་3་གྱི་རིང་ལ་ཆབ་སྲིད་ཀྱི་རང་དབང་ལོངས་སུ་སྤྱོད་བཅུག་མེད་པ་དང་། འདི་ལོ་སྤྱི་ཟླ་6་པའི་ནང་དུ་ཉེས་ཆད་དེ་དུས་ཡུན་ཚང་ནས་ད་ཆ་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རྗེས་སུ་བཟའ་ཟླ་དང་བུ་ཕྲུག་བཅས་དང་མཉམ་དུ་རང་དབང་ལུང་པའི་ནང་ལ་མཉམ་འཛོམས་བྱུང་ཡོད་པ་རེད། ལོ་ན་43་ཡིན་པའི་དོན་གྲུབ་དབང་ཆེན་ལགས་ཀྱིས་ཨ་རིར་བདེ་འབྱོར་བྱུང་མཚམས་གསར་འགོད་པ་རྣམས་ལ་གསུངས་དོན་དུ། ལོ་མང་གི་རྗེས་སུ་ང་རང་ལ་རང་དབང་དང་བདེ་འཇགས་ཀྱི་འཚོ་བ་ཞིག་ལོངས་སུ་སྤྱོད་རྒྱུ་བྱུང་བར་ད་རིང་ཐོག་མ་དེ་ཆགས་ཡོད། དེར་བརྟེན་ང་རང་ལ་ནང་མི་དང་མཉམ་འཛོམས་བྱུང་རྒྱུའི་ཐོག་ལ་རོགས་རམ་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། འོན་ཀྱང་ཡིད་སྐྱོ་བ་ཞིག་ལ་སོ་སོའི་ཕ་ཡུལ་དེ་རྒྱབ་ཏུ་བཞག་དགོས་བྱུང་སོང་ཞེས་གསུངས་འདུག། རྒྱ་གར་བྱང་ཕྱོགས་ཧི་མཱ་ཅལ་མངའ་སྡེའི་རྒྱལ་སར་ཆགས་པའི་སིམ་ལ་དབྱངས་ཅན་དགའ་ཚལ་གླིང་ས་གནས་འགོ་འཛིན་ལས་ཁུངས་དེ་སིམ་ལ་སྤྱི་ཁྱབ་ལས་ཁུངས་སུ་བསྒྱུར་བཅོས་གནང་འདུག། དེ་ཡང་ཕྱི་ཚེས་26་འཁོད་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀོད་ཁྱབ་ནང་གསལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་འདི་བཞིན་ཧི་མཱ་ཅལ་མངའ་སྡེའི་ནང་ཆགས་ཡོད་སྟབས། ཧི་མཱ་ཅལ་མངའ་སྡེའི་གཞུང་དང་བོད་མིའི་སྒྲིག་འཛུགས་དབར་འབྲེལ་བ་དམ་ཟབ་དགོས་པ་བཞིན། མངའ་སྡེ་གཞུང་གི་ཆེས་མཐོའི་གནད་ཡོད་དཔོན་རིགས་ཁག་ཅིག་ནས་སིམ་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འབྲེལ་མཐུད་ལས་ཁུངས་ཚད་ལྡན་ཞིག་བྱུང་ན། གང་ཅིའི་ཐོག་ལ་དགེ་མཚན་ཆེ་བ་ཡོད་སྐོར་སློབ་སྟོན་གནང་བཞིན་པ་བཅས་ཀྱི་རྒྱུ་མཚན་ལ་བརྟེན། བཀའ་ཤག་ལྷན་ཚོགས་སུ་བཀའ་བསྡུར་གནང་སྟེ། ད་ཆ་སིམ་ལ་ས་གནས་འགོ་འཛིན་ལས་ཁུངས་དེ་བཞིན་ད་ནས་བཟུང་སྟེ། ནང་སྲིད་ཁྱབ་ཁོངས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ལ་སྤྱི་ལས་ཁུངས་གཉིས་ཀྱི་མཚན་བྱང་དང་གཅིག་མཚུངས་ཐོག་སིམ་ལ་སྤྱི་ཁྱབ་ལས་ཁུངས་ཞེས་ཨིན་སྐད་དུ་Chief Representative Office Shimla ཞེས་བསྒྱུར་བཅོས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་སྐོར་གྱི་ཟབ་སྦྱོང་ཐོག་ལ་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ཤེས་ཡོན་གྱི་ངོ་བོ་དང་ཤེས་ཡོན་གྱི་དགོས་པ། ཤེས་ཡོན་གྱི་ངོས་འཛིན་སོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་མ་ཟད། ཚོགས་བཅར་བའི་དོགས་འདྲི་ཁག་ལ་གསལ་བཤད་དང་ལན་འདེབས་བཅས་གནང་འདུག། ཐེངས་འདིའི་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་དགེ་ལས་རྣམས་ལ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གོང་མཐོར་གཏོང་ཐབས་དང་། ལྷག་པར་དུ་ལོ་རེ་ནས་ལོ་རེ་བཞིན་དུ་དགེ་རྒན་འཕོ་འགྱུར་ཇེ་མང་འགྲོ་བཞིན་པར་བརྟེན། དགེ་རྒན་གསར་བ་རྣམས་ལ་ཤེས་ཡོན་སྲིད་བྱུས་གོ་རྟོགས་དང་སློབ་ཁྲིད་གནང་ཕྱོགས་ཀྱི་ཐབས་ལམ་ཡར་རྒྱས་གཏོང་ཐབས་སོགས་ཀྱི་ཆེད་དུ་རེད་འདུག། ཟླ་བ་འདིའི་ཚེས་པ་26་ནས་31་བར་དུ་ཉིན་གྲངས་དྲུག་རིང་གི་ཟབ་སྦྱོང་དེ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག། ཟབ་སྦྱོང་ནང་དཔེ་སྟོན་སློབ་གྲྭ་སྟེང་ཤོད་གཉིས་ཀྱི་དགེ་ལས་གྲངས་39་མཉམ་ཞུགས་གནང་འདུག། ཉེ་ལམ་རུ་སོག་སྐུ་ཚབ་དོན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་ལ་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཕྱི་ལོ་2017་ལོ་འདིའི་ནང་དུ། ལས་དོན་ཇི་གནང་གི་ལས་བསྡོམས་སྙན་སེང་ཞུས་འདུག། སྤྱིར་ཕྱི་ལོ་2017་ལོ་འདི་བཞིན་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུས་ཡོད་པ་ལྟར། ཚོགས་འདུའི་ཐོག་ལ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ལས་འགུལ་སྲུང་བརྩི་འདིའི་སྐབས་སུ། མང་ཚོགས་ཁྲོད་ལ་བོད་དོན་གོ་རྟོགས་ཀྱིས་མཚོན་བོད་དོན་རྒྱབ་སྐྱོར་བ་དང་གྲོགས་པོ་མང་དག་ཞིག་འབྲེལ་ལམ་གསར་སྐྲུན་ཐུབ་ཡོད་པ་སྐོར་དང་། འབྱུང་འགྱུར་ཡང་བོད་དོན་བདེན་མཐའ་གསལ་ཆེད་འབད་པ་ཆེར་བསྐྱེད་ཞུ་རྒྱུ་ཡིན་ཅེས་གསུངས་འདུག། ད་དུང་ཕྱི་ལོ་2018་ལོ་དེ་བཞིན་ས་གནས་སོ་སོར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་གཏན་འཁེལ་བ་ལྟར། སྐབས་དེར་ཨུ་རུ་སུར་ཐུགས་རྗེ་ཆེ་ཞུའི་སྲུང་བརྩི་དང་འབྲེལ། རྒྱལ་ཡོངས་སུ་ལས་རིམ་མང་དག་ཞིག་སྤེལ་འཆར་ཡོད་སྐོར་བཅས་ངོ་སྤྲོད་གནང་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།